ཡ་ཡ། དེ་ནས་ད་སྤྱི་ཟླ་3་པའི་ཏ་རིག་10་ཤར་འགྲོ་ཡོད་རེད་པ། ད་དེ་ལ་ཨི་ཊ་ལི་གི་རྒྱལ་ས་རོམ་ལ་ཚང་མ་ཕེབས་ཡོད་རེད་པ། ད་མི་མང་གི་ཨ་ནི་ཞི་བའི་གོམ་བགྲོད། འོ་དེ་འདྲས་ཡིན་དུས། ད་མ་ཕེབས་གོང་ལ་རྣམ་པ་ཚོ་ཚང་མ་གིས་དགོངས་པ་བཞེས་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། སྐད་འབོད་དེ་གི་སྐབས་ལ་ད་སྐད་རྒྱབ་ཡ་གི་འབོད་སྒྲ་དེ་ག་རེ་རེད་ཤག་རེད་བ། ཚིག་ག་རེ་བེད་སྤྱོད་བཏང་ཡ་རེད་ཤག་ག་རེ་ལབ་ཡ་རེད་ཤག་འོ་དེ་གས་དེ་ཡིན་གཅིག་མིན་གཅིག་ཚང་མས་ཐུགས་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་མ་གཏོགས་ད་དེང་སང་མི་མང་པོ་ཅིག་མགོ་བདེ་པོ་ཡོད་ཙང་ཨ་ནི་ཅིག་མིང་དང་དེ་འདྲའི་སྙན་པོ་ཅིག་གི་ཐོག་ནས་མང་པོ་ཅིག་ལ་ཡང་ཡང་མགོ་སྐོར་བསླུ་བྲིད་འདྲ་པོ་བྱས་བྱས་ཕ་གིར་སླེབས་ཚར་དུས་ཡང་སྐད་རྒྱབ་ཡ་གི་ནང་དོན་ཚིག་བེད་སྤྱོད་བཏང་ཡ་དེ་ཚོ་ཡང་ཅིག་ཆོ་མེད་མཁན། ནུས་པ་མེད་མཁན་རེད་བ། ཤུགས་མེད་མཁན། དོན་དག་མེད་འཇོག་འོ་དེ་འདྲའི་འདྲ་ཅིག་ཡིན་ན་ནི་ཆོ་ཡོད་མ་རེད་པ། ཕེབས་པ་དེ་སོ་སོ་དུས་ཚོད་འཕྲོ་བརླག་དངུལ་འཕྲོ་བརླག་ཚང་མ་འཕྲོ་བརླག་རེད་པ། དེ་འདྲ་ཡིན་དུས་མ་ཕེབས་གོང་ནས་རྣམ་པ་ཚོ་གིས་དེ་གས་དེ་ཚང་མ་ཧ་གོ་བ་ཅིག་གཏན་འཁེལ་བ་ཅིག་གནང་ཐུབ་ན་ནི། ཨ་ནི་ཕེབས་པ་ཡིན་ན་ཕེབས་གོ་ཆོད་པ་ཅིག་ཡོང་གི་རེད་དྲན་གྱི་འདུག་མ་གཏོགས་ཅིག་སྐད་འབོད་ཅིག་རེད་ཟེར་བྱས་ཨ་ནི་ཕར་ཚུར་འགྲོ་སོང་བཏང་གི་ཡིན་ཟེར་ལབ་པ་ཙམ་གྱིས། ཨ་ནི་འགྲོ་ཤག་ཤག་དང་རྒྱུག་ཤག་ཤག་ཨ་མ་ཡིན་ཤག་ནུ་མ་ནུ་ཤག་འོ་དེ་འདྲའི་གནང་པ་ཡིན་ན་ནི། ཨ་ནི་ཡང་རྗེས་ལ་ག་འདྲས་ཅིག་ཡོང་གི་ཡོད་མེད་ཧ་གོ་གི་མ་རེད་པ། ཡང་གཅིག་བྱས་ན་ཕེབས་པ་ལས་མ་ཕེབས་ན་ཡག་ག་འདུག་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་ཡོང་སྲིད་པ་རེད་པ། དེ་འདྲའི་ཡོད་དུས་ཁ་སང་ཁྱབ་བསྒྲགས་དང་པོ་བྱེད་དུས་ག་ནས་ཅིག་ཡག་པོ་འདྲ་བོ་ཞིག་གསུང་གི་འདུག་རེད་པ། བློ་ལ་བབ་པོ་ཅིག་དང་ཅིག་ཞེ་པོ་ཅིག་གི་རྡོག་རྩ་གཅིག་སྒྲིལ་དང་ད་ཅིག་མང་པོ་ཅིག་གསུང་གི་འདུག་ད་ཡིན་ནའི་དོན་ངོ་ཐོག་ཕ་གི་ཐང་སྟེང་ལ་བབས་ཡོང་དུས་ཡང་ག་རེ་བེད་སྤྱོད་བཏང་ཡིན། ཚིག་ག་རེ་ལབ་ཡ་ཡིན། འདི་ཞེ་པོ་ཞེ་པོ་ད་ལྟ་གཏན་འཁེལ་བ་གང་ཡང་ཡོད་ས་མ་རེད་པ། དེ་འདྲ་ཡོད་དུས་ཕན་ངེས་ཕན་འདོད་ཡོད་པ་ཚོ་ཡིན་ན་མ་ཕེབས་གོང་ནས་དེ་གི་དེ་དོ་སྣང་གནང་ཅིག་སྐད་ཆ་དྲིས་ཅིག་འོ་དེ་དེ་ཐོག་ལ་དགོངས་པ་བཞེས་དེ་གལ་ཆེན་པོ་རེད་དྲན་གྱི་འདུག་འོ་དེ་ང་རང་བསམ་ཚུལ་ཡིན་ད། རེད་པ། སོ་སོའི་བསམ་ཚུལ་ཡིན། ཨ་ནི་ད་སྐད་འབོད་བྱེད་ཡ་དེ་བོད་སྐད་ཐོག་ནས་མེད་པ་ཟེར་བ། དབྱིན་ཇིའི་ཐོག་ནས་གང་མང་མང་བྱེད། འོ་འདི་གསུང་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་འོ་དེ་ཡང་ཕལ་ཆེ་བ་ཅིག་གིས་དབྱིན་ཇི་དེ་ཉུང་ཉུང་ཅིག་བྱས། མང་ཆེ་བ་དེ་བོད་སྐད་འདྲ་བོ་རྒྱབ་ཅིག་འགྲོ་བསྡད་ཀྱི་འདུག་དེ་དེ་འདྲའི་འདྲ་བོ་ཅིག་རེད་པ། བོད་པའི་སྤྱི་ཚོགས་ནང་ལ་བོད་སྐད་རྒྱབ་དགོས་རེད་པ། མ་གཏོགས་ཅིག་གོ་སའི་སྤྱི་ཚོགས་ནང་ལ་བོད་སྐད་རྒྱབ་འདུག་ན་སོ་སོ་དབུགས་འཕྲོ་བརླག་རེད་པ། འོ་དེ་འདྲ་ཡིན་དུས་མི་ལ་གོ་བརྡ་སྤྲད་ཡ་དང་མི་གི་སེམས་ལ་ཡ་ཚོར་བ་སླེབས་ཡ་དང་སོ་སོ་ལ་ཡ་ཅིག་གི་ཚོར་བ་དེ་ཡི་ཐོག་ནས་རྒྱབ་སྐྱོར་རག་ཡ་ཅིག་གི་དོན་དག་ལ་ང་ཚོ་སྐད་འབོད་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་ཕ་གི་ཡུལ་དང་ཡུལ་མི་གི་སྐད་ག་རེ་ཡིན་ནའི་དེའི་ཐོག་ལ་ཡ་ཨ་ནི་ཅིག་ཚང་མས་གི་སྐད་རྒྱབ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་པ་ཅིག་འོ་དེ་འདྲས་ཅིག་དྲན་གྱི་ཡོད། སོ་སོའི་བསམ་ཚུལ། དོན་ཚན་གཉིས་འདྲ་བོ་ཅིག་ཡིན། འོ་དེ་འདྲས་ཞུ་ཡ་ཡིན་འདུག་གལ་ཆེ་ཤོས་དེ་དེ་སྐད་ཀྱི་འབོད་སྒྲ་གི་ནང་དོན་དེ་ག་རེ་རེད་ཤག་དེ་ཚང་མ་ལ་མ་ཕེབས་གོང་ནས་གཏན་འཁེལ་བ་ཅིག་དང་ཧ་གོ་བ་ཅིག་དང་ངོ་ཤེས་པ་ཅིག་འོ་དུས་སུ་གནང་རོགས་གནང་། འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། འོ་དེ་ནས་ད་ད་ལྟ་འདི་ད་ཞི་བའི་གོམ་བགྲོད། གོ་སྒྲིག་བྱེད་མཁན་ཅིག་ཡོད་རེད་པ། ད་སྤྱི་ཟླ་3་པའི་ཏ་རིག་10་ལ་གོ་སྒྲིག་བྱེད་མཁན་ཚོ་རྣམ་པ་ཚོ་གིས། བྱུང་པ་ཡིན་ན་མི་མང་ཚོ་མ་ཕེབས་པའི་གོང་ནས་འབོད་སྒྲ་དེ་གི་དེ་མར་གསལ་བཤད་ཅིག་གནང་བྱས། ཨ་ནི་གཏན་འཁེལ་བ་བྱས་རེད་པ། ཡིག་ཐོག་ལ་མར་ཅིག་ཨ་ནི་དབྱིན་ཇི་དེ་རེད། དབྱིན་ཇི་དེ་བོད་ཡིག་ཐོག་ལ་བསྒྱུར་བྱས། འོ་དེ་ཡིན་གཅིག་མིན་གཅིག་འོ་ཅིག་ངེས་པར་དུ་གསལ་བསྒྲགས་གནང་ཐུབ་ན་ནི། ཨ་ནི་དགེ་མཚན་ཡོད་རེད་དྲན་གྱི་འདུག་རེད་པ། དེ་འདྲ་ཡིན་དུས་གསལ་བསྒྲགས་གནང་མ་ཐུབ་པ་ཡོད་མ་རེད་པ། སོ་སོ་གཏན་འཁེལ་བ་ཅིག་ཡོད་དེ་རེད་པ། ད་ག་རེ་སྐད་རྒྱབ་དགོས་ཀྱི་ཡོད། ག་རེ་ལབ་དགོས་ཀྱི་ཡོད། ཚང་མ་ཅིག་ཡོད་དེ་རེད་པ། གཏན་འཁེལ་བ་ཅིག་རེད་དེ་རེད་པ། དེ་འདྲ་ཡིན་དུས་ད་གང་གཏན་འཁེལ་ཡོད་པ་དེ། འོ་ཡིག་ཐོག་ལ་མར་ཕབ་ཅིག་མི་མང་ལ་ཡ། ཨ་ནི་སྤྱི་ཟླ་3་པའི་ཏ་རིག་10་གི་གོང་ནས་རེད་པ། འོ་དེ་གི་དེ་མར་གསལ་བསྒྲགས་ཅིག་གནང་བྱས། ཚང་མ་ལོ་ལ་ཧ་གོ་དོན་གསལ་ཡོང་ཐུབ་པ་ཅིག་བྱེད་ཐུབ་པ་ཡིན་ན། འོ་ཡག་པོ་ཡོད་རེད་དྲན་གྱི་འདུག་ད་དེ་སྐབས་དེ་དུས་ཀྱི་ཚོགས་གཙོ་ཡིན་ནའི་རེད། ཚོགས་པ་སུ་ཡིན་ནའི། འོ་དེ་ད་ལས་བྱེད་སྣེ་མོ་བ་འགོ་ཁྲིད་མཁན་ཚོ་ལ་ཞུ་གི་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན་ད། དེ་ཚང་མ་ལ་དོ་སྣང་གནང་རོགས་གནང་། ངེས་པར་དུ་མར་གསལ་བཤད་གནང་དགོས་ཀྱི་རེད། གནང་རོགས་གནང་ཟེར་གྱི་འོ་དེ་འདྲ་ཞུ་ཡ་ཡིན་དོ།